ཉེན་ཁ་ཡོད་པའི་སོང་ཙང་ད་རིང་མང་ཚོགས་ལ་ཞུ་ཡས་ཀྱི་ལས་རིམ་འདིའི་ཐོག་ལ་ཡང་ཨ་ནི་འཕྲོད་བསྟེན་དྲུང་ཆེ་དེ་ཕེབས་ཡོད། འཕྲོད་བསྟེན་དྲུང་ཆེ་རྣམ་པ་ཚང་མ་ལ་མཁྱེན་མཁྱེན་པ་རེད་ད། ཏོག་དབྱིབས་གཉན་རིམས་འདི་བྱུང་བ་ནས་བྱས་བྱས་བཀའ་ཤག་སྐབས་སྔ་མའི་སྐབས་ལ་འགན་བཞེས་ཡོད་རེད། ད་ནང་བཞིན་བྱས་ནས་བཀའ་ཤག་སྐབས་16པའི་སྐབས་ལ་ཡང་ཨ་ནི་དམ་བཅའ་ཕུལ་བ་དང་ཏོག་དབྱིབས་ཀྱི་ཐོག་ལ་ཚོགས་ཆུང་དང་པོ་བཙུགས་ཡ་དེ་ནས་འགན་བཞེས་བྱས་ད་ལྟ་བར་དུ་ད་འགན་ཡག་ཐག་ཆོད་ཅིག་བཞེས་ནས་ཨ་ནི་ཅིག་ནད་རླབས་དང་པོ་ནད་རླབས་གཉིས་པའི་སྐབས་སུ་རུ་ཕྱིན་པ་ཡིན་ན། ད་ལོ་སྤྱི་ཟླ་5པའི་གི་ཏ་རིག་27བར་དུ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མི་116ཅིག་འདུག་ཕྱིན་འདས་གྲོངས་ཕྱིན་ཡོད་རེད། ད་ད་ལྟ་བར་དུ་བྱས་པ་ཡིན་ན་ཁྱོན་བསྡོམས་པས་ཀྱི་162འདས་གྲོངས་ཕྱིན་པའི་ནང་ལོགས་ནས་5པའི་27ནས་བྱས་ནས་ད་ལྟ་བར་དུ་ཟླ་བ་7ལྷག་ཙམ་རིང་ལ་ཨ་ནི་བོད་མི་46ཅིག་འདུག་ཕྱིན་འདས་གྲོངས་དེ་ག་ཞིག་མ་གཏོགས་འདས་གྲོངས་ཕྱིན་ཐུབ་མེད་པ་ཕྱིན་མེད་པ་འདི་ཨ་ནི་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་རྣམ་པ་ཚོ་ཨེམ་ཆི་ཚེ་བརྟན་ལགས་རེད། ད་ནང་བཞིན་ཨེམ་ཆི་རྟ་མགྲིན་ལགས་རེད། ད་འདི་ང་ཚོ་ཨེམ་ཆི་ལགས་འདི་ཌོག་ཊར་ལགས་འདི་ཕེབས་ཡོད། ད་ནང་བཞིན་སྨན་རྩིས་ཁང་གི་ཨེམ་ཆི་ལགས་འདུག་བྱས་བྱས་ཨ་ནི་འཕྲོད་བསྟེན་ག་ཚོད་རེད། འཕྲོད་བསྟེན་དྲུང་ཆེ་གིས་དབུ་ཁྲིད་པའི་གི་ཨ་ནི་ཤེས་རིག་དྲུང་ཆེ་དང་འདུག་བྱས་ནས་ད་ཚོགས་ཆུང་གི་ཆ་ཚང་ཅིག་སྨན་རྩིས་ཁང་འགན་འཛིན་བྱས་འདུག་བྱས་ནས་ཨ་ནི་བདེ་ལེགས་སྨན་ཁང་འགན་འཛིན་ཡོད་རེད། འདུག་བྱས་ནས་ཆ་ཚང་ཅིག་འགན་བཞེས། ཨ་ནི་དེའི་ཐོག་ལ་ཡ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དགོན་སྡེ་ཁག་རེད། བླ་མ་རྣམ་པ་ཚོ་རེད། ད་ནང་བཞིན་གྱི་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་མི་སྒེར་སོ་སོའི་གི་ད་ཕྱི་ནང་ཚང་མ་ལོག་གི་ཨ་ནི་ཧ་རུ་བུ་རུ་བྱས་བྱས་ཨ་ནི་གནས་སྟངས་འདི་འདྲ་ཅིག་བྱུང་ཡོད་རེད་ཟེར་ནས། ད་གང་ལྟར་གནས་སྟངས་ཐབས་སྡུག་པོའི་འོག་ནས་ཨ་ནི་གསང་སྔགས་སུ་རུ་ཅིག་ཆགས་བསྡད་ཡོད་པ་དང་། ད་ད་ལྟ་བར་དུ་གང་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཁབ་གཉིས་བརྒྱབ་ཟིན་པ་དེ་ད་བརྒྱ་ཆ་མཐོ་པོ་ཅིག་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་གནས་སྟངས་དང་གཅིག་པ་སླེབས་ཡོད་པ། ཨ་ནི་འཕྲོད་བསྟེན་ལས་ཁུངས་ནས་ཉིན་རེ་ཉིན་རེ་གི་གནས་ཚུལ་དེ་ག་དེ་ད་ཡང་མིན་ན་ཉིན་ཤས་ཉིན་ཤས་ཀྱི་གནས་ཚུལ་དེ་ག་དེ་མར་བཏང་གནང་གི་ཡོད་རེད། ཚང་མ་ལོག་ཐུགས་སྣང་གནང་གི་ཡོད་ཤག་རེད། ད་ད་ལྟའི་དུས་ཚོད་དེ་ལ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཅིག་ཨོ་མི་ཁྲོན་གྱི་ད་སྤྱི་ཡོངས་ཀྱི་ཀོ་བིད་རེད། ད་ནང་བཞིན་གྱི་ད་ད་ལྟ་ནད་འབུ་འདི་གི་ཡང་ཅིག་ག་རེ་ཟེར་རེད། ད་ག་རེ་ཟེར་རེད། ངོ་བོ་དེ་ཕྲན་བུ་ཅིག་འགྱུར་བ་ཕྱིན་བྱས་དེ་ལ་ཡ་ཨོ་མི་ཁྲོན་ཟེར་ཡ་དེ་ད་ལྟ་སླེབས་བསྡད་པ་འདིའི་རྐྱེན་བྱས་བྱས་ཨ་ནི་དེའི་ཁྱབ་གདལ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་ད་ལྟ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ཨོ་མི་ཁྲོན་སྐོར་ལ་ད་ལྟ་ཡིན་པ་ཡིན་ནའི་འཛམ་བུ་གླིང་ཚན་རིག་པ་གིས་ཉམས་ཞིབ་བྱས་དང་བྱེད་བཞིན་པ་རེད། ཨ་ནི་ཉམས་ཞིབ་བྱེད་བཞིན་པའི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་གསུངས་བསྡད་ཡ་དེ་རྩ་བའི་ཆ་ནས་ཌེལ་ཊ་དང་བསྡུར་བ་ཡིན་ན་སྲོག་ལ་ཉེན་ཁ་ཆུང་བ་ཡོད་པའི་ཅིག་གི་གནས་སྟངས་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ནད་འབུ་དེ་འདྲའི་གི་ཅིག་སྐོར་ལ་བརྟག་དཔྱད་བྱེད་མཁན་ཚོ་ཡིན་པ་ཡིན་ནའི་ད་ལྟ་མིའུ་ཊེ་ཤན་ཟེར་གྱི་འདུག་ཁོ་གི་ཅིག་འགྱུར་བ་ཐེབས་འགྲོ་ཡ་དེ་ག་ཚོད་མང་ང་ཕྱིན་པ་ཡིན་ནའི་ནུས་པ་ཆུང་རུ་འགྲོ་གི་རེད་ཟེར་ཡ་གི་སྤྱི་ཡོངས་ཀྱི་བསམ་ཚུལ་འདྲ་པོ་དེ་འཁྱེར་བསྡད་ཀྱི་འདུག་དེ་ཡིན་པའི་སོང་ཙང་ད་ལྟ་ཨོ་མི་ཁྲོན་ཟེར་ཡ་དེ་སྤྱིར་བཏང་ཐོག་མ་ནད་ཡམས་ཁྱབ་པའི་སྐབས་ཀྱི་ནད་འབུ་འདི་དང་། ད་ད་ལྟ་དེའི་རྗེས་ལ་ཡང་ཅིག་ཉེན་ཁ་ཆེ་ཡ་བྱུང་བ་ཌེལ་ཊ་ཟེར་ཡ་དང་། དེ་ཚོ་ལ་བསྡུར་བ་ཡིན་ན་སྤྱིར་བཏང་གི་ཉེན་ཁ་ཏོག་ཙམ་ཆུང་བ་ཡོད་པ་དང་། ལྷག་པར་དུ་ད་ལྟ་ང་ཚོ་ཁབ་ཐེངས་མ་གཉིས་བརྒྱབ་ཚར་མཁན་ཚོ་ལ་རྩ་བ་ཉིད་ནས་ཡང་མ་འགོས་པ་དེ་འདྲ་རེད་མི་འདུག་དེ་འདྲའི་འགོས་པ་དེ་འདྲའི་མང་པོ་བྱུང་ཤག་ཨ་ནི་འདས་གྲོངས་ཕྱིན་པ་དེ་འདྲའི་བྱུང་ཤག་ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཆ་བཞག་གི་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་ད་ལྟ་ནད་ཕོག་བསྡད་པ་དེ་ག་དེ་80ཞིག་འདུག་དེ་ནང་ནས་ད་མང་ཤོས་དེ་ད་ལྟ་དྷ་རམ་ས་ལ། ཨ་ནི་ལྷག་པར་དུ་ད་ལྟ་ཟློས་གར་དང་ཨ་ནི་བོད་མིའི་སྒྲིག་འཛུགས་གཡས་གཡོན་ལས་ལྡི་ལི་ནས་ཡར་ཡོང་མཁན་དེ་འདྲས། ཨ་ནི་ཡང་པོ་ཟི་ཊིབ་ཐོན་པ་དེ་འདྲས་ཡོང་བསྡད་ཀྱི་འདུག་བྱས་ཙང་དྷ་རམ་ས་ལ་གཡས་གཡོན་ལས་ཐུགས་གཟབ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་མ་གིའི་སྣེ་ལེན་ཁང་ལ་ཡ། དེ་སྔ་ད་ང་ཚོ་ན་ཚ་ཕོག་བསྡད་པའི་དེ་གའི་འདི་ལ་ཡ་ལྟ་སྐྱོང་བྱེད་ཡག་གི་ཆེད་དུ་ཨ་ནི་མ་གིའི་གྲ་སྒྲིག་ཞུས་ཡོད་པ་དེ་མུ་མཐུད་ནས་ཡང་བསྐྱར་ཡང་སྒོ་ཕྱེ་དགོས་བྱུང་བའི་གནས་སྟངས་དེ་འདྲས་བྱུང་ཤག་ཨ་ནི་གཞིས་ཆགས་ཁག་གཞན་པ་ནང་ལོགས་ནས་ད་ལྟ་གསུངས་བསྡད་ཡ་དེ་ལྡི་ལི་ལ་ལྔ་དང་ལ་དྭགས་ལ་གཉིས། སྦེལ་ཀོབ་ལ་གཉིས། མོན་གྷོ་ལ་གཅིག་ཧུན་སུར་གཅིག་ཏེ་ཛུ་གཅིག་དང་བདེ་སྐྱིད་གླིང་གཅིག་སྤོན་ཊ་གཅིག་བྱས་བྱས་ད་འདི་གྲངས་ཀ་འདི་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་ཡོད་བསྡད་པའི་གྲངས་ཀ་དེ་རེད། ཡང་ང་ཚོས་མ་ཤེས་པ་དེ་འདྲས། ཡང་ང་ཚོས་མ་ཤེས་པ་དེ་འདྲས་ཡོད་པ་ཡིན་ན། གྲངས་ཐོ་ནང་ལ་མ་ཚུད་པ་དེ་འདྲས་ཡོད་པ་ཡིན་ན་ཡང་གནང་གི་གནང་གི་བྱས་ཆོག་པ་ཞེས་ཟིན་ཞུ་ཡ་ཡིན། ཨ་ནི་རྒྱ་གར་རང་ནང་ལ་ཆ་བཞག་གི་ཡིན་པ་ཡིན་ནའི་ད་ཉི་མ་རེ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 ་ལ། དཔེར་ན་ཁ་སང་དང་ད་རིང་བར་ལ་ཆ་བཞག་གི་ཡིན་ན། ཨ་ནི་9091མན་ཞིག་ད་90928ཅིག་རྒྱ་གར་ནང་ལོགས་ལ་འདུག་ཕྱིན་ཉིན་རེ་ཉིན་རེ་མང་རུ་འདུག་ཕྱིན་འགྲོ་བསྡད་ཀྱི་འདུག་ ད་ག་ནང་བཞིན་བྱས་ནས་རྒྱ་གར་ནང་ལོགས་ལ་སྤྱི་བཏང་གི་འདུག་སེ་བརྒྱ་ཆ་སྐོར་ནས་བརྩིས་པ་ཡིན་ན་ཨ་ནི་ཉིན་རེ་ཉིན་རེ་བརྒྱ་ཆ་56་ལྷག་ཞིག་འདུག་འཕར་བསྡད་ཀྱི་ཡོད་པའི་གི་གནས་སྟངས་འདུག་བྱས་ནས་ད་ལྟ་ད་བརྒྱུད་ལམ་ཁག་ནས་གནས་ཚུལ་འདུག་བྱས་ནས་ཐོན་ཡོང་གི་འདུག་དེའི་ནང་ལོགས་ནས་ད་ལྟ་ད་ཨོ་མི་ཁྲོན་ཟེར་ཡ་དེ་ག་རང་ཨ་ནི་ཀེས་ནད་པ་ད་2630་ཞིག་གནས་སྟངས་དེ་འདྲ་ཆགས་བསྡད་ཤག་ད་བརྒྱུད་ལམ་ཁག་དང་ལྟེ་གནས་ཁང་ཚོས་ཀྱི་ཞིབ་འཇུག་བྱས་པའི་བརྒྱུད་ནས་ད་གསུང་ཡ་ལ་ཨ་ནི་ཕལ་ཆེར་ད་ལོ་ཕྱི་ཟླ་2་པའི་ཚེས་3་ནས་ཨ་ནི་ནད་རླབས་གསུམ་པ་འདི་ད་ཤུགས་ཆེར་ཞེ་པོ་ཅིག་འགྲོ་གི་རེད་ཟེར་ཡ་གི་ཚོད་དཔག་དེ་འདྲའི་བྱེད་བསྡད་ཀྱི་འདུག་ཧི་མ་ཅལ་གཅིག་པོ་ནང་ཆ་བཞག་གི་ཡིན་པ་ཡིན་ནའི་ད་ལྟ་ཉི་མ་རེ་རེ་རེ་ཅིག་མང་རུ་འགྲོ་ཡ་དེ་ཨ་ནི་374་བྱས་ནས་འདུག་ཅིག་འགྲོ་བསྡད་ཀྱི་འདུག་ད་རྒྱ་གར་གཞུང་གི་གྲངས་ཀ་ཡིན་ནའི་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཀ་ཡིན་ནའི་རེད། ཡང་འདིའི་ནང་ལ་ཕྲན་བུ་ཆད་ལྷག་འདྲ་བོ་དེ་འདྲའི་ཏན་ཏན་ཡོང་སྲིད་པ་རེད་བསམ་གྱི་འདུག་དེ་ཡིན་དུས་དཔེར་ན་ད་མངའ་སྡེ་མང་པོ་ནང་ལོགས་ལ་ཡང་ཅིག་མཚན་ལ་ཕར་ཚུར་འགྲུལ་སྐྱོད་བྱེད་མ་ཆོག་ཡ་དང་ཕར་ཚུར་འགྲོ་མ་ཆོག་ཡ་གི་བཀག་སྡོམ་འདྲ་བོ་དེ་འདྲའི་མང་པོ་བྱུང་བའི་གི་ད་ད་ལྟ་འགོ་བཙུགས་ཀྱི་ཡོད་པའི་གི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་འདུག་ཨ་ནི་ཀར་ནཱ་ཊ་ཀ་ནང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་ཀར་ནཱ་ཊ་ཀ་གཞུང་གིས་བཀག་སྡོམ་ག་རེ་གནང་གི་ཡོད་མེད་ཚོ་ཚང་མ་མཁྱེན་གྱི་ཡོད་རེད། ད་ང་ཚོ་བོད་པ་མང་ང་ཞིག་ཀར་ནཱ་ཊ་ཀ་ནང་ཡོད་རེད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཆ་བཞག་གི་ཡིན་པ་ཡིན་ནའི་ད་ལྟ་ཨོ་མི་ཁྲོན་འདིའི་རྐྱེན་བྱས་རྗེས་ཨ་ནི་ད་ཅིག་ཕལ་ཆེར་འབུམ་100་ལྷག་ཅིག་གི་ད་ཁྱབ་གདལ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་ཡོད་པ་དང་། ཨ་ནི་ལྷག་པར་དུ་ཨ་མི་རི་ཀ་རེད། དབྱིན་ཇི་ལུང་པ་རེད། ཧྥ་རན་སི་དང་ཨོ་སི་ཀྲོ་ལི་ཡ་དེ་ཚོ་བྱས་ཡོང་དུས་ཙམ་པ་ད་སྔས་མ་ནད་པ་ན་ཚའི་ཁྱབ་གདལ་ལས་རྦད་བརྒལ་བྱས་ཨ་ནི་སྔས་མ་མང་ཤོས་སྐབས་ཀྱི་དུས་ཚོད་ལས་ད་ད་ལྟ་བརྒལ་བྱས་གྲངས་ཀ་འདུག་ཕྱིན་འགྲོ་བསྡད་ཀྱི་འདུག་ཨ་ནི་དེ་འདྲའི་གི་གནས་སྟངས་ཡོང་དུས་དཔེར་ན་ཨ་མི་རི་ཀ་སོགས་འདྲ་པོ་ཕྱིན་ན་ད་ཨོ་མི་ཁྲོན་གཅིག་པོ་ཡ་གྲངས་ཀ་འཕར་ཚད་དེ་བྱས་པ་ཡིན་ན་ཨོ་མི་ཁྲོན་གཅིག་པོ་བརྒྱ་ཆ་95་ཕྱིན་ནས་འདུག་ཕྱིན་ནས་ཡར་འཕར་འགྲོ་གི་ཡོད་དུས་ཙམ་པ་ལ་ད་ད་ལྟ་ནད་ཡམས་དེའི་རྐྱེན་བྱས་ནས་གང་ལྟར་ང་ཚོ་གཞུང་དོན་གྱི་ལས་དོན་བྱེད་ཕྱོགས་ལ་ཁྱད་པར་མང་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་ཁ་ཉིན་མོ་ད་ལྟ་འཕྲོད་བསྟེན་དྲུང་ཆེ་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་བཀའ་ཤག་ལྷན་རྒྱས་ལ་ཡང་ད་ལྟའི་གི་གནས་སྟངས་སྙན་སེང་ཞུ་ཡ་དང་ཨ་ནི་ལྷག་པར་དུ་ད་ལོ་གསར་སླེབས་རན་གྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡང་ལས་བྱེད་ཀྱི་ཁོངས་ནས་ཨ་ནི་ལས་བྱེད་ཡང་དགོངས་པ་ཞུས་བྱས་སོ་སོའི་ཁྱིམ་ཚང་ལ་ཡང་ལོ་གསར་བཏང་ག་འགྲོ་ཡ་གི་བསམ་བློ་ཡོད་དེ་ངས་ཏན་ཏན་ག་ལ་གང་འཚམ་ཅིག་ཡོད་རེད་བསམ་གྱི་ཡོད། དེ་ཚོས་བྱུང་བ་ཡིན་ན་ཨ་ནི་ད་ལྟའི་ནད་ཡམས་དེ་གི་གནས་སྟངས་དེའི་འོག་ནས་ཨ་ནི་ལོ་གསར་གུང་སེང་ཚོ་འགྲོ་མ་དགོས་བྱས། ད་རྩ་བའི་ཆ་ནས་མི་ད་ནང་མི་མ་ཐུག་པ་དང་དེ་འདྲའི་གནས་སྟངས་དེ་འདྲ་ཡོད་རེད་དེ། ཡིན་ནའི་ཡང་ལོ་གསར་གུང་སེང་ཅིག་ཕྱིན་བྱས་འདིའི་རྐྱེན་བྱས་ནས་ཡང་ནང་མི་ཚོ་གི་སྲོག་དང་འཕྲོད་བསྟེན་ལ་ཡང་ཅིག་གནོད་སྐྱོན་འདྲ་བོ་དེ་འདྲ་འགྲོ་བ་ཡིན་ན་འདིའི་འགན་དེ་སོ་སོ་འཁྱེར་དགོས་ཀྱི་ཡོད་རེད། ད་མཐའ་གཅིག་ཏུ་རྩ་བ་ཉིད་ནས་མ་འགྲོ་རོགས་བྱེད་ཟེར་ནས་ང་ཚོ་ཞུ་ཤེས་ཀྱི་མི་འདུག་ཁ་སང་ཡང་གནས་སྟངས་ཛ་དྲག་དེ་འདྲ་ཡོང་སྲིད་ཀྱི་རེད། ནང་མི་ནད་ཀྱིས་མནར་བ་དེ་འདྲ་ཡོང་སྲིད་ཀྱི་རེད། ལྟ་རྟོག་བྱེད་དགོས་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་སོ་སོ་ལ་དཀའ་ངལ་འཕྲད་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་གི་གནས་སྟངས་ཡིན་པ་ཡིན་ན་ཨ་ནི་ད་སོ་སོ་རང་ཨུ་ཚུགས་སྐྱོན་བྱས་ཕེབས་དགོས་ཡ་གི་གནས་སྟངས་ཅིག་ཡིན་པ་ཡིན་ན་ད་དེ་དམིགས་བསལ་རེད་མ་གཏོགས་ཅིག་གི་གཞན་པ་འགྲོ་མ་དགོས་རང་བྱེད་རོགས་བྱེད་ཟེར་ནས་ལས་བྱེད་རྣམ་པ་ཚོ་ལ་འབོད་སྐུལ་འདི་ཁ་སང་ཞོགས་ཀས་དྲུང་ཆེ་རྣམ་པ་ཚོ་ལྷན་རྒྱས་ལ་ཡང་ཅིག་ཚོགས་བྱས་འདི་འབོད་སྐུལ་ཞུས་ཡོད། དྲུང་ཆེ་རྣམ་པ་ཚོའི་བརྒྱུད་ནས་སོ་སོ་སོའི་གི་ལས་ཁུངས་དང་ཨ་ནི་ཁྱབ་ཁོངས་ཀྱི་ས་གནས་ཁག་ལ་ཡ་ད་དངོས་སུ་མར་བཏང་ཡ་འདི་ཏོག་དབྱིབས་ཛ་དྲག་ཚོགས་ཆུང་གི་ངོས་ནས་བཏང་བསྡད་ཀྱི་ཡོད་རེད་དེ། ཡང་འདི་བ་ནས་ཅིག་སྐུལ་མ་བཏབ་ཡ་དང་དེ་འདྲ་བྱེད་ཡ་ཚོ་ཁྱབ་ཁོངས་སོ་སོ་སོ་ནས་འདུག་བྱས་ནས་གནང་གི་ཡོད་རེད། ཨ་ནི་ཁ་སང་ཕལ་ཆེར་ལས་བྱེད་མང་ཆེ་བ་དྲུང་ཆེ་རྣམ་པ་ཚོའི་ལྷན་ཁང་སོ་སོ་སོའི་ནང་ལ་ཡ་ལམ་སྟོན་ཏན་ཏན་གནང་ཡོད་ཀྱི་རེད་བསམ་གྱི་ཡོད། ག་རེ་ཟེར་ན་དགོངས་ཞུ་ཚོ་དྲུང་ཆེ་བརྒྱུད་ནས་ཡར་སླེབས་ཀྱི་ཡོད་དུས་ཨ་ནི་དགོངས་ཞུ་ཆོག་མཆན་མ་བསྩལ་སྔོན་ནས་ཨ་ནི་དྲུང་ཆེ་རྣམ་པ་ཚོས་འགན་བཞེས་བྱས་འདི་གནང་རོགས་བྱེད་ཟེར་ནས་ཁ་སང་འབོད་སྐུལ་ཅིག་ཞུས་པ་ཡིན། ཨ་ནི་ད་རིང་ཆེད་མངགས་ད་མི་མང་རྩར་བཅར་ནས་ཞུ་ཡས་གཙོ་བོ་འདྲ་བོ་འདི་ད་བོད་པ་བོད་མི་འདི་ག་དེ་རྒྱ་གར་ནང་ལ་གཅིག་པོ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་དེ་གྲངས་ཐོ་ཡོད་པ་དེ་སུད་ཚོང་མི་ཚང་3700་ཞིག་དང་ཨ་ནི་རྒྱ་གར་གྱི་གྲོང་ཁྱེར་དང་གྲོང་རྡལ་གྲོང་གསེབ་མི་འདྲ་ཁག་247་ནང་ལོགས་ལ་ཚོང་རྒྱབ་བྱས་འདུག་ཕྱིན་བསྡད་ཡོད་རེད། ད་འདི་ནང་གྲངས་ཀ་མ་ཚུད་པ་དེ་འདྲ་ཡོད་རེད། ཁ་སང་ཁ་ཉིན་མོ་དེ་ད་ལྟ་ཕྱིར་དཔལ་འབྱོར་དྲུང་ཆེ་གིས་བཀའ་གནང་ཡ་བྱས་པ་ཡིན་ན་སུད་ཚོང་ས་ཁུལ་258་ལ་ཨ་ནི་འབྲེལ་བ་ཞུས་བྱས་ཡིག་ཐོག་ནས་ལམ་སྟོན་ཕུལ་དགོས་ཡ་དེ་གས་དེ་ཕུལ་ཤག་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་འབྲེལ་བ་ཞུ་དགོས་ཡ་དེ་གས་དེ་ཞུས་ཡོད་པའི་སོང་ཙང་ཨ་ནི་སུད་ཚོང་ས་ཁུལ་གྱི་རྒྱུན་ལས་རྣམ་པ་ཚོས་ཀྱིས་སོ་སོ་སོའི་གི་ཁྱབ་ཁོངས་མི་མང་ཚོ་ལ་ཡ་གོ་སྐོན་སློབ་གསོ་ངེས་པར་དུ་སྐྱོན་གནང་རོགས་གནང་། ག་རེ་ཟེར་ན་ད་ང་ཚོ་ས་ཁུལ་ཁག་ 58ནང་ལོགས་ལ་ཡོད་དུས་ཙམ་པ་ཨ་ནི་འདི་གས་ཚང་མ་ལོག་ཅིག་ད་ལོ་གསར་སྐབས་ལ་ཚང་མ་ལོག་ཡང་ཚུར་ནང་ལ་ཅིག་ལོག་ཡོང་གི་ཡོད་རེད་བ། དེ་ལོག་ཡོང་གི་ཡོད་པའི་སོང་ཙང་ཨ་ནི་དེའི་གི་ད་སྤྱི་ཚོགས་ནང་ལོགས་ལ་ཡང་ནད་ཡམས་དེ་ཤུགས་ཆེ་རུ་འགྲོ་ཡ་གི་ཉེན་ཁ་དེ་ཤུགས་ཆེན་པོ་ཡོད་པའི་སོང་ཙང་། ད་འགན་དེ་ཕྱོགས་གཉིས་ནས་འཁྱེར་དགོས་ཀྱི་འདུག་མ་གཏོགས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པུ་གི་འགན་འཁྱེར་བའི་གི་དཀའ་ངལ་དེ་ཐབས་ཅིག་སེལ་ཐུབ་ཡ་འདྲ་བོ་ཅིག་རེད་མི་འདུག་དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ས་གནས་འགོ་འཛིན་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཨ་ནི་ས་གནས་སོ་སོ་སོ་ལ་ཡ་དང་པོ་སུ་ཊར་ཚོང་མཁན་ཚོ་མར་ཡོང་དུས་ད་སུ་ཊར་ཚོང་པ་སོ་སོ་སོ་གི་འགན་ཅིག་འཁྱེར་བྱས་ནང་ལ་མ་འཛུལ་སྔོན་ལ་ནང་མི་མ་ཐུག་སྔོན་ལ་ཡ་ཨ་ནི་སོ་སོའི་གི་ཉེ་འགྲམ་གྱི་ད་གྲོང་ཁྱེར་ཡིན་ནའི་རེད། ཏོག་ཙམ་ཅིག་མི་མང་ང་ཡོད་ས་སྨན་ཁང་གི་མཐུན་རྐྱེན་ཡོད་ས་དེ་འདྲ་ཡོད་པ་ཡིན་ན་དེ་ག་རང་ནས་བརྟག་དཔྱད་བྱས་བྱས་ཨ་ནི་གཞི་ནས་ནེ་གེ་ཊིབ་ཐོན་པ་ཡིན་ན་ཨ་ནི་ནང་ལ་འགྲོ་ཡ། ད་ཡང་མིན་ན་ང་ཚོ་ཅིག་ནད་རྟགས་ཡོད་མཁན་ཚོ་ཡིན་པ་ཡིན་ན་ངེས་པར་དུ་RT-PCRབྱེད་དགོས་ཡ། ཡང་གལ་སྲིད་ཡང་ཅིག་དུས་གཅིག་ལ་མི་མང་པོ་ཞེ་པོ་ཅིག་ཡོང་བྱས་ཡང་ཨབ་སུ་བསྡུ་མ་བསྡུ་གི་གནས་སྟངས་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་ན་ནང་ལ་མ་འགྲོ་སྔོན་ནས་ཡིན་གཅིག་མིན་གཅིག་རེ་པིཌ་ཨན་ཊི་ཇེན་དེ་བྱེད་དགོས་ཡ། དེ་ཊེ་སི་ཊི་དེ་ཨ་ནི་ཁོ་ཆུ་ཚོད་ཕྱེད་ཀ་ཙམ་ནང་ལོགས་ལ་གྲུབ་འབྲས་ཐོན་ཡོང་གི་རེད་བ། དེ་ནང་ལ་མ་འགྲོ་སྔོན་ནས་ངེས་པར་དུ་ཡིན་གཅིག་མིན་གཅིག་གནང་དགོས། ད་དེ་ཚོ་ཚང་མ་ང་རང་ཚོས་ཀྱི་བྱེད་དགོས་ཡ། ང་རང་ཚོའི་འགན་ཡོད་པ། སོ་སོ་ནང་མི་དང་སྤུན་མཆེད་དང་དེ་ཚོ་སྲུང་སྐྱོབ་བྱེད་ཡ། སོ་སོ་ཀེམ་གཅིག་པ་དང་གཞིས་ཆགས་གཅིག་པ་ཚོ་ལ་ན་ཚ་མ་འགོས་ཡ་དང་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཡིན་དུས་ཙམ་པ་ལ་ཡ་ངེས་པར་དུ་ཨ་ནི་ཅིག་ནང་ལ་མ་འགྲོ་སྔོན་ནས་དེ་གནང་ཐུབ་པ་བྱེད་རོགས་གྱིས། ད་ས་གནས་འགོ་འཛིན་རྣམ་པ་ཚོའི་ངོས་ནས་ཨ་ནི་སོ་སོ་གཞིས་ཆགས་ནང་ལོགས་ལ་ཡ་སྔས་མ་ང་ཚོ་ཟུར་བཀག་བྱེད་ས་ཡོད་པ་འདི་གའི་ཚང་མ་ལོག་ད་གྲ་སྒྲིག་བྱས་བྱས་གལ་སྲིད་ཡང་ནད་རླབས་དེ་འདྲ་བྱུང་པ་ཡིན་ན་ང་ཚོའི་མི་མང་ལ་དཀའ་ངལ་མ་འཕྲད་ཡ། དེ་འདྲའི་ཅིག་གི་གནས་སྟངས་ཅིག་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ས་གནས་འགོ་འཛིན་རྣམ་པ་ཚོ་དང་ཨ་ནི་ས་གནས་ལ་ཡང་ཏོག་དབྱིབས་ཛ་དྲག་ཚོགས་ཆུང་གི་ཚོགས་ཆུང་ཛ་དྲག་ཚོགས་ཆུང་ཡོད་རེད། ཛ་དྲག་ཚོགས་ཆུང་ཚོ་གོ་བསྡུར་གནང་བྱས་ཨ་ནི་གཞིས་ཆགས་ལ་མ་འཛུལ་སྔོན་ནས་ག་འདྲས་ག་འདྲས་ད་ཁ་ཐོར་གྱི་གནས་སྟངས་ཚོ་ང་ཚོ་ད་དེ་བྱེད་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་ཁ་ཐོར་ལ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་སོ་སོ་ནང་ལ་མ་འགྲོ་སྔོན་ནས་ཅིག་བརྟག་དཔྱད་བྱས་ནས་ཕེབས་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ད་ལྟའི་དུས་ཚོད་འདི་ལ་ཡ་ད་ང་ཚོ་དཀའ་ལས་རྒྱབ་དགོས་ཡ་དེ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་སྤྱི་ཟླ་5པའི་ནང་ང་ཚོ་ཐག་གཅོད་པའི་སྐབས་ལ་ཡ་གནད་དོན་གསུམ་རེད། གཅིག་དེ་ད་ཁབ་གང་མང་མང་རྒྱབ་ཐུབ་ཡ་དེ་བྱས། གཉིས་པ་དེ་ཨ་ནི་ནད་ཀྱིས་མནར་བསྡད་པ་དེ་གའི་དེ་ལ་ཡ་མཐུན་རྐྱེན་སྦྱར་ཡ་དེ་རེད། གསུམ་པ་དེ་ད་ན་ཚ་དེའི་རྐྱེན་བྱས་བྱས་ནད་ཡམས་དེའི་རྐྱེན་བྱས་བྱས་ཡང་འཚོ་བ་ལ་དཀའ་ངལ་འཕྲད་མཁན་ད་གཉིས་པ་གསུམ་པ་དེ་གལ་ཆེན་པོ་རེད། ཡིན་ནའི་ད་ལྟ་ད་ལྟའི་དུས་ཚོད་འདི་ལ་ང་ཚོ་དང་པོ་དེ་གལ་ཆེ་ཤོས་བརྩི་གི་ཡོད། ད་ཁབ་གསུམ་པ་དེ་ད་ལྟ་བར་དུ་ཁབ་གསུམ་པ་བརྒྱབ་ཚར་མེད་ན་ཨ་ནི་ཁབ་གསུམ་པ་ག་ཚོད་ཁ་བརྒྱབ་ཚར་མེད་ན་ཟེར་གི་འདུག་ད་རྒྱ་གར་གྱི་སྤྱི་ཟླ་དང་པོ་ཚེས་10ནས་འགོ་བཙུགས་ཀྱི་ཡོད་རེད། གཞི་ནས་འགོ་འཛུགས་གནང་གི་ཡོད་དུས་ཨ་ནི་ས་གནས་སོ་སོ་སོའི་གི་ས་གནས་འགོ་འཛིན་ཚོའི་འགན་འཁྱེར་བྱས་ཨ་ནི་ས་གནས་སོ་སོ་སོའི་གི་ཅིག་སྨན་ཁང་གི་འགན་འཛིན་ད་Chief Medical Officerམཉམ་དུ་འབྲེལ་བ་བྱས་ནས་ཨ་ནི་བོད་མི་ཚོ་ལ་ཡ་ཁབ་གང་མང་མང་གཞུང་གི་ངོས་ནས་མཐུན་རྐྱེན་སྦྱར་ཡ་དེ་སྦྱར་ཐུབ་པ་བྱས་བྱས། ད་གལ་སྲིད་དེ་ལྟར་མ་བྱུང་བ་བྱས་བྱས་ས་གནས་ཁ་ཤས་ལ་ཡང་ཅིག་ཁབ་ཀྱི་དཀའ་ངལ་ཡོད་པ་དང་ང་ཚོ་ཉོ་དགོས་ཡ་དང་དེ་འདྲའི་གི་ཐོག་ནས་རྒྱབ་དགོས་ཀྱི་ཡོད་པ་ཡིན་ན་འདི་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་གི་མཐུན་རྐྱེན་སྦྱར་ཡ་གི་གྲ་སྒྲིག་ཆ་ཚང་ཅིག་ཡོད་ཟེར་ཞུ་ཡ་ཡིན། ད་མིའི་སྲོག་སྐྱོབ་ཡ་གི་ཆེད་དུ་ང་ཚོ་འགྲོ་སོང་ག་ཚོད་བཏང་དགོས་ཀྱི་ཡིན་ན་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བདེ་ལེགས་སྨན་ཁང་དང་འཕྲོད་བསྟེན་ལས་ཁུངས་ལ་ཡ་ས་གནས་སོ་སོ་ནས་དཀའ་ངལ་འཕྲད་ཀྱི་འདུག་ན་ད་སྤྱིར་བཏང་རྣམ་པ་ཚོ་ཚང་མ་ལོ་བདེ་ལེགས་སྨན་ཁང་ལ་འབྲེལ་བ་གནང་གནང་པ་རེད། འདུག་ཟེར་ནས་ཡང་འབྲེལ་བ་གནང་པ་ཡིན་ན་ཨ་ནི་ཁབ་ཀྱི་འགྲོ་སོང་གི་ཐོག་ལ་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་པ་ཡིན་ན་ང་ཚོ་མཐུན་རྐྱེན་སྦྱར་གྱི་ཡིན་ཟེར་ནས་དེ་ཞུ་ཡ་དང་། ཨ་ནི་དེའི་སྔོན་ནས་ད་ལོ་ཟླ་བ་གཉིས་གསུམ་ཅིག་སྔོན་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཏོག་དབྱིབས་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་དབུས་པའི་གི་བདེ་ལེགས་སྨན་ཁང་འགན་འཛིན་རེད། སྨན་རྩིས་ཁང་འགན་འཛིན་དང་། དེ་ནས་སྨན་རྩིས་ཁང་ནས་ཨེམ་ཆི་གཉིས་དང་ཡང་ད་ལྟ་བདེ་ལེགས་སྨན་ཁང་ལ་ཨེམ་ཆི་བརྩོན་འགྲུས་ལགས་འདུག་བྱས་ནས་ཁོང་ཚོ་ཚང་མ་ལོ་ད་ད་ལྟ་འཇིགས་མེད་རྣམ་རྒྱལ་ལགས་ཤེས་རིག་དྲུང་ཆེ་ཁོང་ཚོ་ཚང་མ་ལོ་བགོ་བཤའ་བསྐྱོན་བྱས་ཨ་ནི་ས་ཁུལ་ཁག་ཅིག་ལ་ད་མང་ཆེ་བ་ཅིག་ལ་ཡ་སྐོར་ར་བརྒྱབ་བྱས་ཨ་ནི་ནད་རླབས་གསུམ་པ་འདྲ་བོ་དེ་འདྲ་བྱུང་པ་ཡིན་ན་དེའི་མཐུན་རྐྱེན་འདང་ངེས་འདུག་དང་མི་འདུག་སྲོག་རླུང་ཡན་ཆད་ནས་བྱས་བྱས་ཨ་ནི་ཚང་མ་བརྟག་དཔྱད་གནང་ནས་དེ་འདི་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ད་ས་ཁུལ་མི་འདྲ་མི་འདྲ་ལ་ཅིག་བར་ཆད་ཆེན་པོ་འདྲ་བོ་དེ་འདྲ་བྱུང་པ་ཡིན་ན་ང་ཚོ་གང་མགྱོགས་མགྱོགས་ཅིག་སྙོབ་ཐུབ་ཡས་དང་ལྟ་ཐུབ་ཡས་ལ་ཡ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡས་ཀྱི་གྲ་སྒྲིག་འདྲ་བོ་དེ་ཨང་གསར་ཅིག་ཨང་གསར་ཅིག་ཞུས་བཞག་ཡོད་རེད། དེ་ཡིན་ནའི་ད་ལྟའི་ས་གནས་ཁག་ཁ་ཤས་ལ་ཡང་མཐུན་རྐྱེན་གྱི་གནས་བབ་དེ་འདྲའི་འདང་མ་འདང་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་གི་ཡོད་ན་ཨ་ནི་ཐད་ཀར་འཕྲོད་བསྟེན་ལས་ཁུངས་ལ་འབྲེལ་བ་གནང་རོགས་གནང་ཞེས་ནས་ཞུ་ཡས་ཅིག་འདུག་བྱས་ནས་ཨ་ནི་ད་ལྟའི་གནས་སྐབས་ལ་ད་གཉིས་པ་འདི་ད་ལྟ་ང་ཚོ་མཐུན་རྐྱེན་འགྲིག་ཐག་ཆོད། ད་གསུམ་པ་འདི་ད་ལོ་སུ་ཊར་ཚོང་ཁང་འགྲོ་ཐུབ་པ་དང་ད་ས་ཆ་ཁ་ཤས་ལ་ཏན་ཏན་དཀའ་ངལ་ཅིག་ འཕྲད་ཡོད་ས་རེད། དེ་ད་ལོ་གཅིག་ཅིག་ཁྲོམ་སྟོན་ཡ་རག་ཡོད་མ་རེད། དེ་གི་མང་ཚོགས་ལ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་འདི་བ་གནས་ཚུལ་རྒྱུས་ལོན་འདྲ་བོ་བྱས་བསྡད་ཡོད། དེ་དུས་ཙམ་པ་ལ་ཡང་ས་ཆ་ཁ་ཤས་ལ་ནི་ཚོང་ཨོ་བྱུང་ཡོད་ས་རེད། དེ་ཡིན་དུས་ད་སྔས་མ་ནད་རླབས་ནད་ཡམས་འདི་ཁྱབ་པའི་སྐབས་ལ་ཡིན་ནའི་ང་ཚོ་སུ་རག་ཚོང་ཚར་བའི་རྗེས་ལ་ཡང་བྱུང་བ་རེད། ད་ད་ལན་དེ་ཕྲན་བུ་ཅིག་གུ་ཡངས་རག་པའི་སྐབས་ལ་ང་ཚོ་སུ་རག་ཚོང་ཡག་གི་ད་གོ་སྐབས་འདྲ་བོ་དེ་འདྲ་བྱུང་བ་དེ་ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་མང་པོ་ཅིག་སེལ་ཡོད་རེད་བསམ་གྱི་ཡོད། གལ་སྲིད་ད་ལོ་ཚོང་རྒྱག་གར་འགྲོ་ཐུབ་མེད་པ་ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱིས་ལྟ་སྐྱོང་བྱེད་དགོས་ཡག་གི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ལྟ་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ད་ལྟ་རང་ཞེ་པོ་ཅིག་གི་ཛ་དྲག་པོ་དང་འདི་འདྲའི་གི་གནས་སྟངས་འདུག་ཟེར་ནས་ང་ཚོ་ཞུ་གི་ཡོད་མ་རེད། ད་ད་ལྟའི་གནས་བབ་ལ་བལྟས་པ་ཡིན་ན་གང་ལྟར་འབྱུང་འགྱུར་ཉེ་པོ་ཅིག་ལ་ཡང་ཨ་ནི་ཅིག་ང་ཚོ་ཚང་མ་ལོག་ལ་དཀའ་ངལ་མང་པོ་ཅིག་འཕྲད་ཡ་གི་གཞི་ཅིག་ཡོད་པའི་སོང་ཙང་། ཨ་ནི་དེ་ཡིན་པའི་སོང་དེ་དེའི་སྔོན་ལ་ང་རང་ཚོས་ཀྱི་ད་སྔོན་འགོག་བྱེད་དགོས་ཡ་དེ་ག་དེ་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་ས་གནས་ལ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་དགོན་སྡེ་ཁག་དང་བླ་མ་ཚོས་ཀྱི་ནད་ལོ་གཉིས་པ་སྐབས་ལ་ཡ་ག་ག་མཐུན་འགྱུར་གནང་བ་ནང་བཞིན་བྱས་ནས་ད་དུང་ཡིན་ནའི་ཨ་ནི་སོ་སོའི་ཁྱབ་ཁོངས་ནང་ལོགས་ལ་ཡ་ཅིག་ཐུགས་ཕན་གསོས་ཡ་གི་དེ་འདྲ་གནང་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་དང་ས་གནས་ཛ་དྲག་ལས་དོན་ཚོགས་ཆུང་མཉམ་དུ་ཨ་ནི་ཅིག་ཧུར་ཐག་འབད་ཐག་གནང་བྱས། ཨ་ནི་ད་ལན་འདིའི་གི་ད་ང་ཚོ་ནད་འབུ་འདི་དང་འཐབ་རྩོད་ཀྱི་དམག་འདི་ང་རང་ཚོ་ཐོབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་དུང་ཡིན་ནའི་ང་ཚོ་སྲོག་ད་མ་འགྲོ་དགོས་ཡ་གི་མ་འགྲོ་ཡ་གི་ད་བསམ་བློ་དང་ལས་ཀ་འདི་བྱེད་དགོས་ཀྱི་ཡོད་རེད། མི་མང་ཚོ་ལ་དཀའ་ངལ་མ་འཕྲད་ཡ་གི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་དུས་ཙམ་པ་ལ་ད་སྔོན་འགོག་ལས་ལྷག་པ་ཅིག་མེད་དུས། ཨ་ནི་རྣམ་པ་ཚང་མ་ལོག་གི་ཡིན་གཅིག་མིན་གཅིག་འདི་ལ་ཡ་དོ་སྣང་བྱེད། ཨ་ནི་ཅིག་ས་གནས་ནས་ཏོག་ཙམ་ཅིག་སྒྲིག་གཞི་འདྲ་པོ་དང་ཅིག་གང་ཅིའི་ཐོག་ནས་ལམ་སྟོན་དང་གང་ཕྱོགས་ནས་ཏོག་ཙམ་ཅིག་ནན་པོ་འདྲ་པོ་ཅིག་གནང་བྱས། ཨ་ནི་ལོ་གསར་སྔོན་ལ་ཕྱི་ལོགས་ནས་ཕེབས་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་ད་སུ་རག་ཚོང་མཁན་ཡོང་སྲིད་ཀྱི་རེད། ཕྱི་རྒྱལ་ནས་ཕེབས་མཁན་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཚང་མ་ལོག་གི་ཨ་ནི་འདི་གས་དེ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ལ་དཀའ་ངལ་འཕྲད་ཡ་གི་ད་འཕྲད་མི་སྲིད་པ་རྩ་བ་ཉིད་ནས་འཕྲད་ཀྱི་མ་རེད་ཟེར་ནས་ཞུ་ཤེས་ཀྱི་མ་རེད། དེ་ཡིན་ནའི་དཀའ་ངལ་འཕྲད་པ་ཡིན་ནའི་དཀའ་ངལ་ང་ཚོ་གདོང་ལེན་བྱེད་ཐུབ་ཡ་ཨབ་སུ་བསྡུ་ཐུབ་ཡ་གི་གནས་སྟངས་ཅིག་བཟོ་ཐུབ་ཡ་གི་རེ་བ་དེ་འདྲ་ཅིག་ཞུ་བའི་ཐོག་ནས་ད་རིང་བཅར་བ་ཡིན། ཨ་ནི་ངེས་པར་དུ་རྣམ་པ་ཚོ་ང་ཚོ་དེ་ཞུ་བ་དེ་ལ་ཡ་ཐུགས་སྣང་གནང་རོགས་གནང་། འགན་འཁྱེར་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ལྟ་ངས་འདི་ནང་ལ་ཡང་ཞུས་བཞག་པའི་ནང་ལོགས་ནས་ཆད་ལྷག་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོང་འཕྲོད་བསྟེན་དྲུང་ཆེ་ལ་ཡ་ཕྱིན་གསུང་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ད་ལྟ་ནད་ཡམས་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ལྷག་པར་དུ་ནད་རླབས་གསུམ་པ་ད་སླེབས་ལ་ཉེ་བ་རེད་ཟེར་ཡག་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡང་མང་ཚོགས་ཀྱི་ངོས་ནས་ཨ་ནི་ཅིག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཚོ་དེ་ག་འདི་ཨ་ནི་ཌོག་ཊར་བརྩོན་འགྲུས་ལགས་ལ་ད་ལྟ་འདིའི་རྗེས་ལ་ཡ་ག་ཚོད་ཐུབ་ཐུབ་ག་ཚོད་བསྡུས་བསྡུས་ཅིག་སྙན་སེང་ཞུ་རོགས་བྱེད་ཟེར་ཞུ་ཡ་ཡིན། སྐུ་ངོ་དྲུང་ཆེ་ཕེབས་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་ཐུགས་རྗེ་ཆེ་གནང་། ད་ད་ལྟ་ང་ཚོ་ཟླ་བ་18ཅིག་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19། ཨ་ནི་བོད་མི་ཙམ་མ་ཡིན་པའི་འཛམ་གླིང་ཡོངས་རྫོགས་ལ་ཡ་ལུས་སེམས་གཉིས་ཀྱི་དཀའ་ངལ་འཕྲད་བསྡད་པའི་འདིའི་ནང་ལོགས་ལ་ཨ་ནི་གཙོ་བོ་བོད་མི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ཨ་ནི་ལམ་སྟོན་དང་དཔལ་འབྱོར་གྱི་རྒྱབ་རྟེན་ལ་བརྟེན་ནས་ད་ལྟའི་ཆ་ལ་རྒྱ་གར་དང་བལ་ཡུལ་ཁུལ་ལ་བཞུགས་མཁན་གྱི་བོད་མི་ཕལ་ཆེར་ལ་ཡ་ག་ལ་གང་འཚམ་གྱི་ལྟ་རྟོག་ཅིག་ང་ཚོས་ཞུ་ཐུབ་པ་རེད། ད་ད་ལྟའི་ཆ་ལ་2021གི་སྤྱི་ཟླ་11གི་ཚེས་24ཉིན་མོ་དེ་ཨ་ནི་སའུ་ཐ་ཨ་ཧྥི་རི་ཀ་ནས་ད་ཨོ་མི་ཀྲོན་ལབ་མཁན་ཅིག་ཁྱབ་ཡོང་གི་ཡོད་པའི་གནས་ཚུལ་བྱུང་མ་ཐག་ཏུ་ཨ་ནི་ང་ཚོ་དབུས་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ཚོགས་བྱས། ཚོགས་ནས་ཡ་ད་སྤྱི་ཟླ་དང་པོའི་ཏ་རིག་30། 11གི་ཏ་རིག་30། ཨ་ནི་12ཀྱི་ཏ་རིག་4དེ་ཚོ་ལ་ཡ་སློབ་གྲྭ་ཁག་གི་དབུ་འཛིན་དང་ཨ་ནི་དེ་ག་ནང་བཞིན་སྨན་ཞབས་ཐོག་ལ་དྲ་ཐོག་ནས་ཚོགས་འདུ་བྱས་བྱས་ནས་ཨ་ནི་སློབ་གྲྭ་སོ་སོའི་གི་ནང་ལོགས་ལ་ཨ་ནི་ང་ཚོའི་སློབ་སྟོན་པ་སྨན་པ་ཚེ་བརྟན་ལགས་དང་བརྩོན་འགྲུས་ལགས་ངོས་ནས་ཨོ་མི་ཀྲོན་གསལ་བཤད་དང་ཨ་ནི་ད་ཁྱད་ལས་པ་མང་པོ་ཅིག་གིས་ཚོད་དཔག་བྱས་པ་ནང་བཞིན་སྤྱི་ཟླ་གཉིས་པའི་གི་ནང་ལོགས་ལ་ཨ་ནི་ནད་རླབས་གསུམ་པ་ཅིག་སླེབས་ཀྱི་ཡོད་པའི་གི་ཚོད་དཔག་འདི་ལ་ཡ་ཨ་ནི་གདོང་ལེན་བྱེད་སྟངས། ཨ་ནི་དེ་ག་ནང་བཞིན་ལོ་གཞོན་པ་ལོ་15ནས་18བར་དུ་རྒྱ་གར་གཞུང་གི་སྲིད་ཇུས་ཀྱི་འོག་ནས་ཁབ་བརྒྱབ་ཡ་འདི་གའི་འདི་ཨ་ནི་གྲངས་ཐོ་བསྡུ་རུབ་བྱེད་སྟངས་དང་གྲངས་ཐོ་བསྡུ་རུབ་བྱེད་པ་དང་ས་གནས་ནས་ཡ་འཐབ་རྩོད་བྱེད་སྟངས་དེ་གའི་སྐོར་ལ་ཡ་ང་ཚོས་ཚོགས་འདུ་ཚོགས་བྱས་ནས་བང་རིམ་བསྒྲིགས་པ་ནང་བཞིན་ད་ལྟ་བར་དུ་ཡག་ཐག་ཆོད་བྱུང་སོང་། འགན་འཁྱེར་མཁན་གྱི་སློབ་སྤྱི་རེད། སྨན་ཞབས་པ་རེད། ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་ང་ཚོས་2021སྤྱི་ཟླ་12ཀྱི་ཏ་རིག་7ཉིན་མོ་དེ་སྨན་ཁང་འགན་འཛིན་ཡོངས་རྫོགས་ལ་ཡ་ད་ནད་རླབས་གསུམ་པ་ཅིག་སླེབས་ཀྱི་ཡོད་པ་དང་། ཨ་ནི་ གཞོན་ནུ་ལོ་15་ནས་18་བར་དུ་ཁབ་བརྒྱབ་ཡ་དེའི་གནད་དོན་སྐོར་ལ་ང་ཚོ་ཚོགས་འདུ་ཚོགས་པ་ཡིན། ཚོགས་འདུ་ཚོགས་པ་ནང་བཞིན་ཨ་ནི་ས་གནས་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་གནང་པ་ནང་བཞིན་ས་གནས་ནས་ཨ་ནི་ཅིག་ཁབ་རྫོགས་པ་དང་མ་ཐོབ་པའི་རིགས་བྱུང་ན་ཨ་ནི་དབུས་ནས་ཡ་དབུས་ཛ་དྲག་ཚོགས་ཆུང་ངོས་ནས་རྣམ་པ་ཚོ་ལ་ཡ་རོགས་སྐྱོར་ཞུ་ཡ་གནད་དོན་འདི་གས་འདི་ང་ཚོ་གསལ་པོ་བྱས་བྱས་ནས་ཨ་ནི་ས་གནས་ཁ་ཤས་ཀྱིས་ད་ཏོག་དབྱིབས་གཉན་རིམས་19་རྦ་རླབས་ནད་རླབས་གསུམ་པ་འདི་སླེབས་པའི་སྐབས་ལ་ག་རེ་བྱེད་ཀྱི་ཡིན་པས་བྱས་བྱས་ནས་ས་གནས་རང་ནས་ཡིག་ཐོག་གཅིག་དང་གཉིས་དང་གསུམ་སྒྲིག་བྱས་ནས་ཡོང་གི་འདུག་ད་རིང་རང་ད་ལྟ་སྐར་མ་15་ཙམ་སྔོན་ལ་ང་དྲ་ཐོག་ཚོགས་འདུ་རྡ་རམ་ས་ལ་ཁུལ་གྱི་ད་ཚོགས་སྡེ་དང་གྲྭ་ཚང་དང་སློབ་གྲྭ་དང་དབུ་འཛིན་ཁག་མཉམ་ཚོགས་འདུ་ཞུ་དུས། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དབུ་འཛིན་རྒན་ཐུབ་བསྟན་ལགས་ངོས་ནས་ཨ་ནི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཡོངས་རྫོགས་ལ་ད་རིང་དོན་ཚན་10་བྱས་པ་ཅིག་བཏང་ཤག་དོན་ཚན་10་ཆ་ངས་འདུག་སེ་རེ་རེ་བྱས་ནས་ལྟ་དུས་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ་ལག་བསྟར་བྱེད་ཐུབ་པ་རྐྱང་རྐྱང་ཅིག་དེ་ཡང་ཨ་ནི་སྔོན་འགོག་ལ་100%་ཕན་ཐུབ་པ་རྐྱང་རྐྱང་ཅིག་བཏང་གནང་ཤག་ཨ་ནི་བོད་ཕྲུག་ཁྱིམ་སྡེ་ཨ་ནི་ཅིག་མངའ་སྡེ་མང་པོ་ནང་ལ་ཁྱབ་ཡོད་དུས་ཨ་ནི་རྣམ་པ་ཚོའི་ངོས་ནས་དབུས་ནས་གནང་པ་འདི་དོ་ནན་པོ་གནང་པ་འདྲ་ཅིག་ན་ག་ལ་གང་འཚམ་གྱིས་སྔོན་འགོག་ཐུབ་པའི་རེ་བ་འདྲ་བོ་ཅིག་ངས་མཐོང་སོང་། དེ་ནས་ང་ཚོ་ས་གནས་འགོ་འཛིན་རྣམ་པ་ཚོ་མཉམ་དུ་ཚོགས་འདུ་ཚོགས་པ་ཡིན། ཚོགས་པ་ཐོག་ནས་ཨ་ནི་དོན་ཚན་བརྗོད་གཞི་འདྲ་བོ་དེ་ཨོ་མི་ཀྲོན་རེད། ནད་རླབས་གསུམ་པ་རེད། ཨ་ནི་དེ་ག་ནང་བཞིན་བྱིས་པ་ལོ་15་ནས་18་བར་དུ་ཡ་ཁབ་བརྒྱབ་ཡ་དེ་གས་འདི་སྐོར་ལ་ཡ་གྲོས་བསྡུར་བྱས། ས་གནས་ནས་ག་རེ་གནང་དགོས་ཀྱི་རེད། དབུས་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་འདི་གས་དེ་ང་ཚོ་གྲོས་བསྡུར་མཐིལ་ཕྱིན་པ་ཞུས་པ་ནང་བཞིན་ས་གནས་ས་ཐོག་ནས་ད་རིང་བར་དུ་ད་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་གཅིག་ལོ་15་ནས་18་བར་དུ་ཁབ་བརྒྱབ་པ་2000་ཙམ། དེའི་ནང་ནས་བོད་མི་བོད་པའི་ཕྲུ་གུ་ད་ལོ་15་ནས་18་བར་དུ་བརྒྱབ་ཐུབ་པ་600་ཙམ་གནས་སྟངས་འདུག་བྱས་ཙང་ང་ཚོ་ལ་ཡ་གྲངས་ཐོ་འབྱོར་ཡོང་གི་འདུག་བྱས་ཙང་ད་འདི་ཐོག་མར་ང་ཚོ་2021་གི་སྤྱི་ཟླ་11་ཨ་ནི་26་ནས་ང་ཚོ་ད་ཅིག་ཇུས་འགོད་འདྲ་ཞིག་བྱས་འཆར་གཞི་འདྲ་ཞིག་བཏིང་པ་སོང་ཙང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ལ་བརྟེན་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་ཚགས་ཚུད་ཐག་ཆོད། དེ་ནས་ང་ཚོ་ད་མོན་གྷོ་ཁུལ་གྱི་འབྲས་སྤུངས་དགའ་ལྡན་ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་བླ་ཆེན་རྣམ་པ་ཚོ་མཁན་རིན་པོ་ཆེ་རྣམ་པ་ཚོ་དང་ཕྱག་མཛོད་རྣམ་པ་ཚོ་ཨ་ནི་ང་ཚོའི་སློབ་སྟོན་པ་སྨན་པ་ཚེ་བརྟན་ལགས་དབུ་བཞུགས་ཐོག་ལ་ཡ་ཨོ་མི་ཀྲོན་རེད། ཨ་ནི་ད་ལྟ་ནད་རླབས་གསུམ་པ་རེད། ཨ་ནི་གཞོན་ནུ་ལོ་15་ནས་18་བར་དུ་ཁབ་བརྒྱབ་ཡ་དེའི་གནད་དོན་ཐོག་ལ་ཚོགས་འདུ་དང་ཁེ་ཉེན་ཁ་ཚོགས་པ་ཡིན། མདང་དགོང་སྦེ་ལ་ཀོ་པི་ཁུལ་གྱི་ཨ་ནི་སེ་ར་བྱེས་སྨད་གཙོས་པའི་བཀྲ་ཤིས་ལྷུན་པོ་དང་བྱས་ནས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པ་ཚོ་ས་གནས་འགོ་འཛིན་ལྷོ་སྤྱི་མཉམ་དུ་ཚོགས་འདུ་ཚོགས་བྱས་ནས་ཡང་བསྐྱར་ང་ཚོས་དོ་ནན་པོ་བྱས་བྱས་ནས་མངགས་ཆ་ཅིག་ཞུས་ཡོད། ཁྱོན་བསྡོམས་ད་རིང་གནད་དོན་འདི་ཟླ་བ་16་ཟླ་བ་18་འདིའི་ནང་ལོགས་ལ་ང་ཚོས་གནས་ཚུལ་བཟང་ཤོས་དེ་ག་དུས་བྱུང་བ་རེད་ཟེར་ན། 2021སྤྱི་ཟླ་12ཀྱི་ཚེས་30ཉིན་མོ་དེ་རྒྱ་གར་རྒྱལ་ཡོངས་དང་བལ་ཡུལ་བསྡོམས་པའི་ནད་པ་10མ་གཏོགས་ཡོད་མ་རེད། དེ་ནས་བརྩིས་པའི་ཉི་མ་བདུན་གཅིག་ནང་ད་རིང་ནད་པ་80ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བདུན་ཕྲག་གཅིག་གི་ནང་ལོགས་ན་ནད་པ་10ནས་ནད་པ་80ལ་ཡར་འཕར་འགྲོ་དུས་ཨ་ནི་ང་ཚོ་སྤྱི་ཚོགས་ཚང་མའི་གི་ངོས་ནས་ད་འདི་ཏིས་ཉེན་ཚབས་ཆེན་པོ་ཆགས་ཀྱི་ཡོད་པ་དང་། ཉེན་ཚབས་ཆེན་པོ་ལ་དཔག་པའི་ད་ཅི་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་གནང་པ་ནང་བཞིན་སུ་རེ་བཙོང་མཁན་མང་པོ་ཅིག་ནང་ལ་ཕེབས་འགྲོ་གི་ཡོད་པ། དེ་ག་ནང་བཞིན་སློབ་ཕྲུག་མང་པོ་ཅིག་སློབ་གྲྭ་ཁག་ནས་གུང་སེང་ཞུས་རྗེས་ནས་སོ་སོ་ཕ་མའི་རྩ་ལ་འགྲོ་གི་ཡོད་པ། དེ་ག་ནང་བཞིན་ལོ་གསར་སྐབས་ལ་ཨ་ནི་ཕྱི་རྒྱལ་ཁག་ནས་གཉེན་འཕྲད་ལ་ཡོང་མཁན་མང་པོ་ཅིག་ཡོང་གི་ཡོད་པ། ཚང་མས་ཀྱི་ངོས་ནས་ནད་ཡམས་འདི་སྔོན་འགོག་བྱེད་ཡ་ལ་ཕྱར་གྲུ་མཉམ་འདེགས་གནང་ཡ་དེ་དཔེ་གལ་ཆེན་པོ་འདུག་ས་གནས་འགོ་འཛིན་མཉམ་དུ་ཚོགས་འདུ་གནང་དུས་སྐབས་ལ་མང་པོ་ཅིག་གིས་ཕྱོགས་མཐའ་ནས་ཡོང་རྗེས་རྩོད་བརྒྱབ་ནས་ཨ་ནི་ཅིག་ཟུར་བཀག་ལ་མ་ཞུགས་པ་དང་ཨ་ནི་ཅིག་འགན་མི་འཁུར་བའི་གནས་སྟངས་ཡོང་གི་འདུག་ཟེར་བྱས་ནས་དགོངས་འཆར་གནང་གི་འདུག་བྱས་ཙང་ངས་ད་རིང་བརྒྱུད་ལམ་འདི་ནས་ང་ཚོ་བོད་རིགས་ཚང་མ་ལ་འབོད་སྐུལ་ཞུ་ཡ་འདི་ས་གནས་སོ་སོ་ལ་ཡ་ཏོག་ཙམ་ཏོག་ཙམ་ཁྲིམས་མ་འདྲ་དང་ཏོག་ཙམ་ཏོག་ཙམ་མངའ་སྡེ་གི་ཁྲིམས་རེད། ས་གནས་ཀྱི་ཁྲིམས་མ་འདྲ་མ་འདྲ་ཡོད་པའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་ས་གནས་ཀྱི་ཏོག་དབྱིབས་གཉན་རིམས་19འི་ཛ་དྲག་ལས་དོན་ཚོགས་ཆུང་གིས་ཨ་ནི་ཁྲིམས་ཐག་བཅད་པ་དང་ས་གནས་ལ་ཡ་ཕན་པའི་གི་ལས་དོན་སྒྲུབ་པ་འདི་གི་ལ་མཉམ་རུབ་གནང་རོགས་གནང་ཞེས་བྱས་ངས་འབོད་སྐུལ་ཞུ་ཡ་འདུག་ཟིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་གཙོས་པའི་འཕྲོད་བསྟེན་དྲུང་ཆེ་མི་མང་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ། ད་དེ་རིང་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་གནས་སྟངས་འདྲ་བོ་ཆ་བཞག་ན་འདས་པའི་ཆུ་ཚོད་24་ནང་ལོགས་ལ་ཡ་མི་9091་མ་ཟིན་ཙམ་ཅིག་ན་ཚ་ཏོག་དབྱིབས་ན་ཚ་ཡོད་པ་ར་འཕྲོད་ཤག་ད་འདི་འདས་པའི་ཆུ་ཚོད་24་རེད། ཁ་སང་དང་ད་རིང་བར་ལ་ཡ་ཅིག་བསྡུར་བ་འདྲ་ཅིག་ཡིན་ན་56%་ཙམ་ཅིག་ཡར་འཕར་ཤག་ དེ་ཡིན་དུས་ད་འདི་ཅིག་གྲངས་ཀ་མཐོ་པོ་ཞེ་པོ་རེད། ཅིག་ཐོབ་སྒང་ལ་ཡ་འཕར་ཡ་དེ། ད་ག་ནང་བཞིན་འདས་པའི་ཆུ་ཚོད་24ནང་ལ་ཡ་རྒྱ་གར་ནང་ལ་མི་འདས་གྲོངས་ཕྱིན་པ་དེ་མི་325ཆགས་འགྲོ་གི་འདུག་ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་Daily Positivity Rate ཟེར་གྱི་ཡོད་རེད། དེ་མི་100བརྟག་དཔྱད་བྱས་པ་རེད་ཅིག་ཡིན་ན་ཨ་ནི་ཏོག་དབྱིབས་ན་ཚ་ཡོད་པ་དེ་ག་ཚོད་ཐོན་གྱི་འདུག་ཟེར་བྱས། ད་ལྟའི་ཆ་ལ་ཡ་བརྒྱ་ཆ་དེ་6.43རེད་ཤག་མི་100བརྟག་དཔྱད་བྱས་ན་མི་6 7ཅིག་ཐོན་གྱི་འདུག་ད་ཡིན་པ་ཡིན་ནའི་དེ་ལ་ཡ་ད་ཅིག་བཟང་ཕྱོགས་ཅིག་ལྟ་བ་འདྲ་ཅིག་ཡིན་ན་དྲག་སྐྱེད་བྱུང་ཡ་དེ་ད་ལྟའི་ཆ་ལ་ཏོག་དབྱིབས་དེ་ལ་ཡ་རི་ཀ་ཝ་རི་རེཊ་དེ་97.8%ཙམ་ཅིག་རེད་ཤག་ད་དེ་ནས་རྒྱ་གར་དམངས་ལས་ད་ལྟའི་གི་ད་ཅིག་པོ་སི་ཊི་ཝི་ཊི་རེཊ་དེ་མཐོ་བ་དེ་ལྡི་ལི་འདྲ་བོ་ཅིག་ཆགས་འགྲོ་གི་འདུག་ལྡི་ལི་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་ཡ་12%ཙམ་ཅིག་རེད་ཤག་མི་100བརྟག་དཔྱད་བྱས་པ་རེད་ཅེ་ན་མི་བརྟག་དཔྱད་བྱས་པའི་ནང་ལོགས་ནས་100བརྟག་དཔྱད་བྱས་པའི་ནང་ལོགས་12ཙམ་ཅིག་ཏོག་དབྱིབས་ན་ཚ་ཡོད་པ་ར་འཕྲོད་ཡོང་གི་འདུག་ད་འདི་དེ་ང་ཚོའི་གི་བོད་མི་གཅིག་པོ་ནང་ལ་མ་རེད། རྒྱ་གར་ད་ལྟ་ང་ཚོའི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཀང་ར་ཌིས་ཊིག་འདྲ་བོ་ཆ་བཞག་པ་ཡིན་ན། འདས་པའི་ཉི་མ་ཁ་ཤས་སྔོན་ལ་ཡ་ད་ཅིག་Daily Positivity Rate ཟེར་ཡ་འདི་1.2། མི་100བརྟག་དཔྱད་བྱས་ན་ཏོག་དབྱིབས་ན་ཚ་ཡོད་པ་ར་འཕྲོད་པ་དེ་མི་གཅིག་ཙམ་ཞིག་ཡོང་གི་མི་འདུག་ད་ད་ལྟ་ཁ་སང་དུ་བ་ལ་ཡ་ང་ཚོ་ཅིག་ན་ཚ་མང་པོ་ཞིག་ཐོན་བྱུང་། ད་ལྟའི་ཆ་ལ་ཡ་འདི་པོ་སི་ཊི་ཝི་ཊི་རེཊ་འདི་7.77ཙམ་ཞིག་ཆགས་ཤག་དེ་ཟེར་དུས་མི་100བརྟག་དཔྱད་བྱས་ན་མི་7ཙམ་ཞིག་ད་ཐོན་ཡོང་གི་འདུག་དེ་ཡོང་དུས་ད་ན་ཚའི་གི་གནས་སྟངས་འདི་ཅིག་ཛ་དྲག་རུ་ཕྱིན་ཤག་ད་འདིའི་ནང་ལོགས་ལ་ཡ་ད་ལྟའི་ང་ཚོ་ཅིག་སེམས་འཚབ་ཆེ་ཡ་དེ་ག་རེ་ཟེར་ན། མང་པོ་ཅིག་ཀང་ར་རྫོང་ནང་ལོགས་ད་ལྟ་འདིའི་ནང་ལོགས་ལ་ཡ་ན་ཚ་ཡོད་པ་དེ་ཚོ་ད་ལྟ་ཅིག་མདུན་ལ་ཐོན་ཅིག་ཕྱག་ལས་གནང་མཁན་སྨན་ཞབས་པ་རེད། ཨེམ་ཆི་རེད། དེ་འདྲས་ཅིག་ག་ལ་གང་འཚམ་ཅིག་ཐོན་ཤག་དེ་ཡིན་ཙང་ད་ད་ལྟའི་ཆ་ལ་མི་མང་ཚོ་ལ་ཡ་ང་ཚོའི་གི་འབོད་སྐུལ་ཞུ་ཡ་ལ་ཡ་ག་རེ་ཡིན་ཟེར་ན། ད་ལྟའི་ཆ་ལ་ཡ་ནད་རྟགས་ཐོན་པ་ཡོང་སྲིད་ཀྱི་རེད། ད་ལྟའི་ཆ་ལ་ཡ་ང་ཚོ་མང་པོ་ཞེ་པོ་ཡོད་མ་རེད། དེ་ཡིན་ཙང་སྔོན་ནས་སྔ་ས་ནས་ང་ཚོ་བརྟག་དཔྱད་བྱེད་ཐུབ་ན་ན་ཚ་དེ་ཚོ་ཡ་ཅིག་ར་འཕྲོད་བྱས་ཟུར་བཀག་བཞག་ཐུབ་པ་ཡིན་ན། མི་གཅིག་གཉིས་མ་གཞི་མང་པོ་ཞེ་པོ་ཅིག་ལ་ཡ་ཅིག་ཁྱབ་འགྲོ་ཡ་གི་དེ་འདྲའི་གནས་སྟངས་ཅིག་ང་ཚོས་བཀག་ཐུབ་ཀྱི་ཡོད་ཙང་། འདིའི་གི་རྣམ་པ་ཚོ་ངོས་ནས་གང་མགྱོགས་མགྱོགས་ཅིག་ནད་རྟགས་ཐོན་པ་དང་བརྟག་དཔྱད་བྱེད་ཡ་ཡིན་པ་རེད། ད་ལས་ཁུངས་ཁག་ལ་ཡ་བཅར་མཁན་དེ་འདྲ་ཡིན་པ་འདྲ་ཅིག་ཡིན་ན། ད་ལྟའི་ཆ་སོ་སོའི་ནད་རྟགས་ཡོད་པ་ན་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལས་བྱ་མ་ཞུས་ན་ད་ལྟའི་ཆ་ལ་ཡ་ཏོག་ཙམ་ཅིག་བཟང་ང་འདུག་ད་ག་ནང་བཞིན་ད་ད་ལྟ་ཆ་ལ་གནམ་གཤིས་གྲང་མོ་རེད། དམིགས་བསལ་ད་རྒྱ་གར་བྱང་ཕྱོགས་ལ་ཆ་བཞག་ན་གནམ་གཤིས་གྲང་མོ་ཡིན་ཙང་མང་པོ་ཅིག་ནང་མི་རེད། གྲོགས་པོ་སྤུན་མཆེད་དེ་ཚོ་ཆ་ཚང་ཅིག་ནང་ལོགས་འཛོམས་ཐབས་བྱས་མེ་འདྲ་ཅིག་བཏང་བྱས་ཚང་མ་སྒོ་སྒེའུ་ཁུང་བརྒྱབ་བྱས་འདུག་སེ་བསྡད་དེ་འདི་གི་ཡང་ཉེན་ཁ་ད་ལྟའི་ཆ་ལ་ཡ་གཡས་གཡོན་ལ་ཡ་ན་ཚའི་གྲངས་འབོར་དེ་མང་རུ་འགྲོ་གི་ཡོད་ཙང་འདི་གི་ཡང་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་འདི་འདྲས་ཅིག་ཕར་ཚུར་མ་གནང་རོགས་གྱིས་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། དམིགས་བསལ་ད་ལྟའི་ཆ་ལ་ཡ་འགྲིམ་འགྲུལ་བྱེད་དགོས་མེད་ན་ཕྱི་ལོགས་ལ་ཡ་མ་ཕེབས་ན་ཏོག་ཙམ་ཅིག་བཟང་ང་ཡོད་ས་རེད། ག་རེ་ཟེར་ན་ད་རྒྱལ་ས་ཁག་ཆེ་ཡ་ལ་ཡ་མ་ཧཱ་རཱཤ་ཊ་རེད། ལྡི་ལི་རེད། དེ་ཚོ་ལ་ཡ་མང་པོ་ཞེ་པོ་ཅིག་ཁྱབ་འགྲོ་གི་འདུག་ད་མངའ་སྡེ་འདྲ་བོ་ཆ་བཞག་ན་མ་ཧཱ་རཱཤ་ཊ་ཆེ་ཡ་ཅིག་རེད་ཤག་ད་ག་ནང་བཞིན་ཀེ་ར་ལ། རཱ་ཇི་སི་ཐན། ལྡི་ལི། ཝེསྟ་བེང་གཱལ་དེ་ཚོ་ནང་ལོགས་ལ་ཡ་ཅིག་ན་ཚ་དར་ཁྱབ་ཆེ་ཡ་ཡོད་དུས་འདིའི་ཐོག་ལ་ཡ་ཚང་མ་ནང་ནས་གཟབ་གཟབ་གནང་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཆ་བཞག་ན་ད་ཕལ་ཆེར་མི་འབུམ་100ཙམ་ཅིག་ལ་ཡ་ལོ་15ནས་17བར་ལ་ཡ་ད་ལྟ་ཏོག་དབྱིབས་ཀྱི་ན་ཚ་འདི་དེ་ཏོག་དབྱིབས་སྔོན་འགོག་དེ་ཁབ་དེ་རག་པ་བྱུང་ཤག་འདི་ནང་ལ་ང་ཚོ་ཅིག་ད་ཅིག་འཕྲོད་བསྟེན་དྲུང་ཆེ་ཁོང་དཔལ་ལྡན་ལགས་ཀྱིས་གསུངས་སོང་། ཅིག་སློབ་གྲྭ་ཁག་ནང་ལོགས་མང་པོ་ཅིག་ལ་ཡ་ང་ཚོ་རྒྱབ་ཡ་བྱུང་ཤག་ད་ག་ནང་བཞིན་ལྷོ་ཕྱོགས་ཀྱི་དགོན་སྡེ་ཁག་ནང་ལོགས་ལ་ཡ་ཅིག་སྔོན་ཁབ་དེ་ཁབ་རྒྱབ་ཡ་བྱུང་ཤག་ཡིན་པ་ཡིན་ན་ཁ་ཤས་ལ་ཡ་ཕྲན་བུ་དཀའ་ངལ་དེ་འདྲ་འཕྲད་ཡོད་ས་རེད། ཅིག་ཡིག་ཆ་དང་དེ་འདྲའི་གི་ཅིག་འགྲིག་མ་འགྲིག་ཕྱིན་བྱས། དེ་ཡིན་ཙང་རྣམ་པ་ཚོ་གལ་སྲིད་ད་ད་ལྟའི་ཆ་ལ་དེ་འདྲའི་དཀའ་ངལ་ཡོད་པ་ཅིག་ན་སྔ་ས་ནས་ང་ཚོ་ཟླ་བ་ཁ་ཤས་སྔོན་ནས་འབོད་སྐུལ་ཞུ་ཡ་བྱུང་། ད་ལྟ་ཅིག་ཨ་དྷར་ཀར་ཅིག་རྣམ་པ་ཚོ་བཟོས་ཚར་མེད་ན་ད་ལྟ་ཅིག་གང་མགྱོགས་མགྱོགས་བཟོས་ཐུབ་ན། འདིའི་ལག་འཁྱེར་དེ་ཁོང་ཚོ་ཁས་ལེན་གྱི་ཡོད་ཙང་འདིའི་ཏོག་ཙམ་ཅིག་ཁབ་རྒྱག་ཡ་དེ་ཚོ་སྡུམ་བསྡད་ཡོད་ས་རེད། དེའི་ཐོག་ལ་ཚང་མ་ལོག་ནས་འབད་བརྩོན་གནང་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་ཁ་སང་ད་ཌོག་ཊར་ཚེ་བརྟན་ལགས་ཀྱིས་བཀང་ཅིག་གསུང་ཡ་འདི་དོན་ཚན་ལྔ་འདྲ་བོ་ཅིག་རེད་ཤག་ད་དོན་ཚན་ལྔ་ནང་ལ་དང་པོ་འདི་བརྟག་དཔྱད་བྱས་དེ་རེད། བརྟག་དཔྱད་བྱས་རྗེས་ན་ཚ་ར་འཕྲོད་པ་འདྲ་ཅིག་ཡིན་ན་དེ་ལ་ཡ་སྨན་བཅོས། དོན་ཚན་གཉིས་པ་དེ་སྨན་བཅོས་ཡག་པོ་བྱས་ཅིག་ག་ཟེར་ན་མི་མང་པོ་ཅིག་ཤག་ལ་བཞུགས། ད་ནམ་རྒྱུན་ཆམ་པ་ནང་བཞིན་རེད། སྲོག་ལ་ནི་གང་ཡང་སྐྱོན་མི་འདུག་ཟེར་བྱས་ནས་ཁ་ཤས་ཁ་ཤས་ལ་ཡ་སྲོག་དེ་འདྲའི་སྲོག་སྐྱོན་བྱུང་བ་དེ་འདྲས་བྱུང་ཡོད་རེད། འདི་ཡིན་ཙང་སྨན་བཅོས་ཡག་པོ་བྱས་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ད་དེ་ལ་ཡ་དེ་དོན་ཚན་གསུམ་པ་དེ་འབྲེལ་གཏུག་རྩད་གཅོད་བྱས་ཏེ་ཤག Contact tracing ཟེར་ཡ་ཅིག་ཡོད་རེད་པ། སུ་སུ་ལ་འབྲེལ་བ་བྱུང་ཡོད་མེད་དེ་ཚོ་ལ་བརྟག་དཔྱད་སྔ་ས་ནས་བྱས་ཐུབ་ན་ན་ཚ་དེ་མི་མང་པོ་ཞེ་པོ་ཅིག་ལ་མ་ཁྱབ་ཡར་ཕན་གྱི་འདུག་བཞི་པ་དེ་ལ་ཡ་སྔོན་འགོག་ཁབ་རྒྱབ་ཡ་དེ་རེད་ཤག་འགོག་ཁབ་རྒྱབ་ཡ་དེ། དེ་ཚང་མ་ལོ་ད་ལྟ་འབད་བརྩོན་གནང་རོགས་གནང་། ད་དེ་ཕལ་ཆེར་ང་ཚོ་བོད་མིའི་ནང་ལོགས་ལ་ཕལ་ཆེར་ལྷག་པ་ཞེ་དྲག་མེད། དགུང་ལོ་18ཡན་ཆད་ལ་ཡ་ད་ཅིག་ཕལ་ཆེར་ཚང་མ་ལོ་ལ་ཡ་སྔོན་ཁབ་གཉིས་ཀ་ཙམ་ཅིག་རག་ཚར་ཡོད་རེད། ད་ཅིག་ན་ཚ་རྐྱེན་དང་དེ་འདྲས་བྱས་བྱས་མ་རག་པ་དེ་འདྲས་ཁ་ཤས་གཅིག་གཉིས་ཅིག་ཡོད་ན་མ་གཞི་མང་ཆེ་ལ་རག་ཚར། ད་ད་ལྟའི་ཆ་ལ་ཡ་དགུང་ལོ་15ནས་17བར་ལ་ཡ་དེ་ཚོ་ཚང་མ་ལོ་ཚང་མ་ལ་ཅིག་ གཞུང་གི་མཐུན་རྐྱེན་ཅིག་སྦྱར་བ་འདི་ཚོ་ཚང་མ་ཆ་ཤས་ལེན་རོགས་བྱེད་ཟེར་དེ་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་མཐའ་མ་དེ་ལ་གལ་ཆེ་ཤོས་དེ་ང་རང་ཚོ་ངོས་ནས་བྱེད་ཐུབ་ཡ་དེ་ཕན་ཚུན་བར་ལ་བར་ཐག་བཞག་ཡ་ཅིག་བྱས། ཕྱག་ཡང་སེ་ཡང་སེ་བཀྲུ་ཡ་བྱས། ཁ་རས་གོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་ཡ་འདི་ཡིན་གཅིག་མིན་གཅིག་ཚང་མས་སྣང་མེད་མ་བཏང་རོགས་བྱས་བྱས། གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཨོ་མི་ཀི་རོན་ཡོད་རེད་ཟེར་བྱས། ཌེལ་ཊ་ཡོད་རེད་ཟེར་བྱས་ཡོང་གི་རེད། ཡིན་པ་ཡིན་ནའི་ང་རང་ཚོ་ངོས་ནས་བྱེད་ཐུབ་ཡ་དེ་ཚོ་ཁ་རས་གོན་ཡ་དང་ཕན་ཚུན་བར་ལ་བར་ཐག་བཞག་དེ་ཚོ་ང་ཚོ་མུ་མཐུད་ཅིག་བྱས་རེད་ཤག་འདི་ཏན་ཏན་ཅིག་དགེ་མཚན་འདུག་ན་ཚ་བཀག་ཡ་ལ་ཡ་ནུས་པ་ཆེན་པོ་ཞིག་ཡོད་ཙང་འདི་ཚང་མ་ལོག་ནས་ཐུགས་ལ་བཞག་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ། ད་སུ་ཊར་ཚོང་མཁན་ཚོ་ལ་གང་ལྟར་ཡང་བསྐྱར་ནན་པོ་བྱས་ནས་ཞུ་ཡ་དེ། ད་རྣམ་པ་ཚོ་ས་གནས་ནས་ཚུར་ཕེབས་དུས་ཙམ་པ་ལ་ཡང་མིན་ན་རེ་པིཌ་ཨེན་ཊི་ཇེན་འདྲ་བོ་དེ་བྱས་པ་ཡིན་ན་ཆུ་ཚོད་ཁ་ཤས་ཅིག་འགོར་སྲིད་ཀྱི་རེད། RT-PCR་བྱས་པ་ཡིན་ན་ཉི་མ་གཅིག་འགོར་སྲིད་ཀྱི་རེད། འདི་མར་ཡོང་བའི་ཞོར་ལ་ཡིན་དུས་ཙམ་པ་ལ་ཡ་འདི་ཅིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་འདི་གི་ཡང་ཉི་མ་མང་པོ་གི་གཞན་པ་དང་སོ་སོ་ཡིན་ནའི་གཞན་པ་ཡིན་ནའི་དཀའ་ངལ་མྱངས་ཡ་དང་ཚེ་སྲོག་འགྲོ་མི་དགོས་ཡ་གི་ཁྱད་པར་དེ་ཆགས་ཀྱི་ཡོད་དུས་ཙམ་པ། འདི་ང་ཚོས་ད་ལྟ་ཞུས་བཞག་པ་འདི་རྩ་བའི་རེ་སྐུལ་རང་རེད། ང་ཚོ་ཁྲིམས་ཀྱི་ནང་བཞིན་བསྡམ་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའི་ཚང་མ་ལོག་གི་ད་དེ་རིང་ང་ཚོ་འབོད་སྐུལ་འདི་སྤྱི་ཚོགས་རང་ལ་ཡང་བསམ་ནས་ཞུ་གི་ཡོད་དུས་ཙམ་པ་ཨ་ནི་མི་རེ་ངོ་རེ་གི་ཐོག་ནས་ཨ་ནི་འགན་ཡིན་གཅིག་མིན་གཅིག་ངེས་པར་དུ་བཞེས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ལགས་སོ།